མང་ལྷན་རྒྱས། ཁྱེད་ཀྱིས་ད་ལྟ་གཟིགས་བཞིན་པ་འདི་ཁམས་པའི་བརྙན་འཕྲིན་ཁང་འཕྲིན་སྦྱོར་གསར་པའི་གི་དཔེ་ཀློག་བྱེད་སྒོ། དེང་དུས་ཀྱི་གི་དཔེ་ཀློག་ཟེར་བ་དེ་རེད་བ། ད་དེ་ང་ཚོ་གི་གཞུང་ཕྱོགས་ཀྱི་ཁམས་པའི་བརྙན་འཕྲིན་གྱི་གཞུང་ཕྱོགས་མདའ་ཡོངས་དང་ཤམ་བྷ་ལ་གི་APP་ནས་གཟིགས་ཆོག་ད་སྤྱིར་བཏང་ང་ཚོ་བོད་རིགས་ཟེར་གྱི་དེ། ལས་ཀ་ལས་དུས་ལ་ཡང་གླུ་འདི། ཡང་ཅི་ཟེར་དགོས་རེད་བ། དཔེ་ཆ་ལྟ་དུས་ལ་ཡང་གླུ་འདྲ་འདྲ་བྲོ་ན་ཅི་མ་ཆོག་ན་ཡང་ཚང་མ་བཀའ་རྒྱུ་རེད་བ། རེད། རེད་རེད་རེད། ན་ང་ཚོའི་མཚམས་འདི་ན་བཙལ་དུས་ལ་རིག་རྩལ་གྱི་ལྟད་མོ་ཆུང་ཆུང་ཞིག་བཙལ་ན། ངེས་དེ་རེད་རེད་རེད། དེ་རྩ་འཛུགས་བྱེད་མཁན་ཁྱེད་ཡིན་ཨ། ཅི་ཡིན་ན་ཆོག་རེད། ཁྱེད་ཡིན་ཁྱེད་ཡིན་ཁྱེད་ཨ་རེད། ཡ་ཡ་ཡ། ད་ད་རེས་ཀྱི་དེ་འདི་གི་ཚད་མ་འདི་ནང་ལ་དབང་ཆ་དེ་ང་ལ་ཡོད་ན། དབང་ཆ་ཁྱེད་ལ་ཡོད། ངའི་ཁ་ལ་ཉན་དགོས་རེད་གོ། རེད། རྩེད་མོ་རྩེ་ཁ་དེ་ནི་ཚང་མ་གི་ཤིང་སྡོང་འདྲ་ཟ་ཅན་འདྲ་ཐོག་ངོ་མ་ཡིན། ཡ་ཡོན་ཏན་ཁྱོད་ངའི་ཁ་ལ་ཉན་ལ་ཡིན། ཁྱོད་ངའི་ཁ་ལ་ཉན་ལ་ཡིན། ད་ནང་དོན་ཆེར་བལྟ་གི་འདུག་བྱ་ཡོད། བྱ་ཡོད། བྱ་ཡོད། རེད་རེད་རེད། ཉོ་དགོས་ས་ཉོ། ཉོ་མི་དགོས་ས་ཉོ་ལས་ཀྱི་མ་རེད། ད་ཡིན་གཅིག་མིན་གཅིག་ཉན་གི་རེད། ལགས་སོ་ལགས་སོ། ད་ང་ཚོ་མཚམས་འདི་ནས་ང་ཚོ་ཁམས་པའི་བརྙན་འཕྲིན་ཁང་ཚན་རིག་ཡོན་ཏན་གྱི་མདོ་འཛིན་པ། ད་རེས་ང་ཚོའི་ཤམ་བྷ་ལ་དཔེ་ཀློག་བྱེད་སྒོ་གི་ད་ང་ཚོ་འཁྲབ་ཁྲིད་པ་གཙོ་བོ་ཡོན་ཏན་ལགས་ནི་འབའ་ནས་བྱུང་བ་རེད་བ། རེད་རེད། འབའ་ཐང་ནས་འོང་མཁན་ཚང་མ་ནི་འབའ་གཞས་ཡག་པོ་འཁྲབ་ཤེས་པ་དེ་ཚང་མ་བཤད་མི་དགོས་པ་རེད་བ། དེ་ན་འདི་འདྲའི་ང་ཚོ་གི་མཛེས་སྡུག་ཡིད་དུ་འོང་བའི་གི་གནས་མཆོག་ཞིག་ནས། དུས་ཚོད་ཞིག་ནས་ཡོན་ཏན་ལགས་ཀྱི་ཞབས་བྲོ་ཞིག་འཁྲབ་ན་འབའ་གཞས་ཞིག་འཁྲབ་ན། དེ་ངོ་མ་ཡང་དགའ་བསུ་ཡོད། ད་ཡོན་ཏན་དང་ལས་གྲོགས་བྱས་ནས་ལོ་10་འདྲ་རེད། དེ་ཁྱོད་འབའ་བྲོ་འཁྲབ་དུས་ངོ་མ་ཐེངས་གཅིག་རེད་མ་མྱོང་། ཨ་རེད། ཡ། ད་འབའ་བྲོ་འཁྲབ་གི་ན་ཡར་ལངས་དགོས་ཀྱི་རེད། རེད་རེད་རེད། ལོ་ཆུང་ཆུང་ཞིག་འདི་ད་རོལ་དབྱངས་ཅིག་གཏོང་རོགས་ཟེར་མོ། ད་སོང་རོལ་དབྱངས་ཚང་མ་འབའ་གཞས་འདྲ་རེད། རོལ་དབྱངས། རོལ་དབྱངས་དགོས་ཀྱི་མ་རེད། ཚང་མ་གི་ད་ང་ཚོ་ཁྱོད་ཚོ་ད་མགོ་རེ་ཡང་མོ་ལ་དེ་ལེན་ཤེས་ར། ཡ་རེད་རེད་རེད། ཁྱོད་ཁ་ཕང་ཁ་བཏགས་གི་ཡོད། རེད་རེད་རེད་རེད། ད་ངས་ད་ཅི་ཟེར་རེད། སྐྱེས་བུ་དེ་རྒན་ཞང་མདོག་གི་བཀའ་ལ་ཉན་ནས་དེ་ནས་འབའ་གཞས་ཀྱི་འཁྲབ་ཁུལ་ཙམ་ཞིག་མི་ཚོ་ངོ་མ་གི་འབའ་གཞས་ང་འདྲ་ཤ་རྒྱགས་པ་དེ་ཚོ་ཚོ་དེ་ལྟད་མོ་ཡག་པོ་ཡོད་ཀྱི་མ་རེད། སྐད་ཆུང་དུ་སེ་ཤིང་གི་གོ། དྲ་གྲོགས་ནང་ཡ་ཡ་ཡ། ཨོ་ཡ། དེ་ནས་བཞིན་གོ། ཡ། མགོ་རེ་ཡ་མོ་རོ། ལགས་སོ། ཐུགས་རྗེ་ཆེ། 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 ད་ངོ་མ། ཨ་འདི་ཆི་ཟེར་གོ། ཡོན་ཏན་བྲོ་འཁྲབ་ན་ཡག་ན་མི་ཤེས། དེ་ཁོ་བྲོ་འཁྲབ་དུས་འཇུ་ལྟ་དེ་ཡག་མི་ཤེས་ཨ་ཟེར། ངས་སྔོན་མ་འབའ་ཐང་སླེབས་དུས་འབའ་ཐང་གི་བུ་མོ་དེ་ཚོ་གི་གཞས་ཅིག་འཆམ་འོང་དུས་འབའ་གཞས་འཆམ་གི་ས་གི་སོ་སོ་ན་རེད། དེ་རིང་ཡོན་ཏན་གི་ཅིག་འཆམ་འོང་དུས་ཨ་ཡེ་འབའ་གཞས་འཆམ་ཉན་ས་མ། དེ་ངེད་ཀྱི་དམིགས་ཡུལ་གཙོ་བོ་ཡིན། ཨ་ལ་རྩེད་མོ་ཡིན། ད་ཁྱོད་ཚོ་གི་ཤེས་ཀྱི་རེད། ང་ཚོ་བོད་ལ་ཡ་སྟོང་ཟེར་གྱི་ཅིག་ཡོད་རེད། ད་རུང་འདི་གི་ར་རྔ་ཁ་འདི་ཚོ་ལ་སྔོན་མ་ང་གོ་ཐོས་ཡིན་ན་ཡ་ཤི་ཟེར་བ་ཅིག་ཡོད་རེད། ཨོ་ཡ་ཤི་ཟེར་གྱི་ཅིག་གཅིག་ཡ་སྟོང་གཅིག་ཡ་ཤི་གཅིག་རེད་ཡ་སྟོང་ཡ་ཤི། དེ་མང་པོ་ཞིག་ཤེས་ན་མི་ཤེས། ད་དེ་ག་རེ་རེད་ཟེར་ན། ང་སྔ་མ་ལ་ར་རྔ་ཁ་བོད་ཡིག་སློབ་གྲྭ་ནང་འགྲོ་དུས་ལ་ངའི་གི་གྲོགས་པོ་དགེ་གོང་རེད་བ། དེ་དགེ་བཀྲ་ཤིས་ཨ་ཤི་ཟེར། དགེ་བཀྲ་ཤིས་ཤི། ང་ཚོ་གི་འདི་ན་ལ་ཁོ་ལ་ཡ་ཤི་ཟེར། དགེ་ལ་གླུ་ཡག་མོ་བྲོ་འདེགས་གི་རེད་ཟེར། རེད་རེད་རེད་རེད། ད་ཡོན་ཏན་གི་བྲོ་ཡག་མོ་ཆགས་དེ་རེད། དགེ་གོང་གི་གླུ་ཡག་པོ་ཞིག་གཏོང་ན། ཡ། དགའ་བསུ་ཞུ། ཨོ་ཡ། ད་གླུ་གཏོང་མཁན་ཚང་མ་ཡར་ལངས་དགོས་དེ་རེད། ང་ཚོ་སྦྱོང་བརྡར་ཅུང་ཙམ་བྱས་མ་གཏོགས་འདུག་ན་ཉན་གྱི་མ་རེད། རེད། ལགས་སོ། ད་རྒན་ཡ་སྟོང་ཡིན་ན་དངོས་གནས་དྲང་གནས་གླུ་གི་རྒྱལ་པོ་ཟེར་ཡ་དེ་རེད། ང་ཡ་ཤི་ཡིན་པའི་དབང་དུ་བཏང་ན་ཡང་རྫུན་མ་རེད་ད། ག་ན་ག་ན། ང་ཁོང་གི་གླུ་ལ་དགའ་ནི་དེ་གི་རེད། ལགས་སོ་གི། ཨ་ནི་དེ་རིང་དེ་ནི་གྲོགས་པོ་རྣམ་པ་ལ་རྒྱུས་ཡོད་ས་ཆ་ལ་བརྩིས། རྒྱུས་ཡོད་ཀྱི་མི་དང་ཐུག་རྒྱུས་ཡོད་ཀྱི་ཆུ་དང་འཐུང་། དེ་ཡིན་དུས་མི་ཉག་ས་ཕྱོགས་ལ། དེ་ནས་མི་ཉག་གི་ཡུལ་མི་སྤུན་ཟླ་རྣམས་ལ། ང་རང་གིས་ཁོ་ཚོ་ལ་བྲིས་པའི་གི་མི་ཉག་པ་ཟེར་ཡ་དེ་ཅིག་རང་གིས་བྲིས་ཟེར་ཨ་གི། ལགས་སོ། ཁ་ཕ་ཁོ་གི་རེད་དོ་ཡ། ཁ་ཁོ་ལ་གོ་ནི་མ་གཏོགས་དྲ་གྲོགས་ཚོ་གི་རིག་གི་མ་རེད། དྲ་གྲོགས་ཚོ་བསམ་འཆར་ཡོད་ཀྱི་རོགས། དྲ་གྲོགས་ཚོ་ཅི་ཟིག་ཞིག་འདུག་ད། ང་ཆ་ཅི་རི་བོ་གངས་དཀར་འདབས་ལ། མི་ལུས་ཀྱི་སྒོ་ས་གངས་ཆུ་ཡིན་སུ། ཁྲག་ལ་དུ་རྒྱུ། བ་འདྲ་ཙོ་ཤིང་དང་ཙོ་ཤིང་དང་། མི་ཉག་པ་ཁྲ་པ་ཤ་གུ་འདྲ་བྱུང་ན། ཤོང་ཁོ་ཚ་ཐོང་བཞིན་ཡོད་ན། བུ་གང་ག་གཟིམ་དང་ལ། ཉམས་པ་མེད་མི་ཉག་པ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་རྒན་ལགས། མ་ཡག་པོ་གི་ཉམས་ཡ། ཏག་ཏག་རེད། ད་ང་ཚོ་དེ་རིང་གི་འདི་ནང་ལ་དགེ་རྒན་དང་སློབ་མ་མཉམ་འཛོམས་ཡོད་དུས་ལ། ང་ཚོས་གོ་དུས་ཡིན་ན་མི་གཅིག་ཟེར་ནས་འདི་ན་ཆོས་ཉིད་རང་གྲོལ་ཟེར་ས་རེད། ཆོས་ཉིད་རང་གྲོལ་རེད་བ། ཅི་རེད་བ། ཁྱེད་རང་གིས་གླུ་དབྱངས་ལེན་གི་ཡག་པོ་ལེན་གི་ཟེར་གི་འདུག་ཨ། ཨ་རེད། ཡ། ད་གཤམ་དུ་ནི་ང་ཚོ་དར་མདོ་བོད་ཡིག་སློབ་འབྲིང་གི་ཆོས་ཉིད་རང་གྲོལ་ལགས་ཀྱིས་གླུ་དབྱངས་སྙན་པོ་ཞིག་འབུལ་རྒྱུ་རེད། ཚང་མས་དགའ་བསུ་ཅིག་བྱེད་རོགས་ལ། ཨོ་ཡ། འདི་ཅི་ལ་ཁ་ཁ་རེད། སྒྲ་དུང་ཅི་དེ། ཨོ་རེད། ཅི་དེ། འདི་གཉིས་ཀ་ཁ། འདི་གཉིས་ཀ་ལ། འདི་སྐད་ཆེ་ཡ་ཡོད་རེད། འདི་ཡང་ལ་ནོ་ཟིན། འདི་ཡང་ཐད་གཏོང་ནང་འགྲོ་ས་འདུག་གོ་ར། ཨོ་ཡ། འདིར་བཞུགས། འདིར་བཞུགས་ཀྱི་དགེ་སློབ་ལྷན་རྒྱས་དང་། གྲྭ་ཐང་གུ་རུ་ལྟད་མོ་བ་རྣམས། ང་གོ་སྐབས་འདི་དང་བསྟུན་ནས་ཁྱེད་རྣམ་པ་ལ། བཀྲ་ཤིས་པའི་ཉིན་མོ་ཟེར་བའི་གླུ་དེ་ཁྱེད་རྣམ་པ་ཡིས་ཁྱེད་རྣམ་པ་སྙན་ལམ་དུ་འབུལ་བར་ཞུ། བཀྲ་ཤིས་པའི་གནས་མཆོག་བདུད་རྩི་གི་གསང་ཡ་འགྲོ་ལ་ཡེ། གནས་ཆུང་གི་ལྷུང་སོང་དཀར་པོ་གི་གསང་ཡ་འགྲོ་ལ་ཡེ། མདུན་བཞུགས་ཀྱི་འགྲོ་ལ་རྣམ་པ། བདུད་རྩི་གནས་ཆུང་འདི་བཞུགས་རོགས། འོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག། མདུན་བཞུགས་ཀྱི་འགྲོ་ལ་རྣམ་པ། བདུད་རྩི་གནས་ཆུང་འདི་བཞུགས་རོགས། འོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག། ལགས་སོ། ཡག་པོ་འདུག་ཨ། ཡག་པོ་ཡག་པོ་འདུག། ད་དྲ་གྲོགས་རིགས་ཀྱི་ལ་རེ་བ་ན་ཅི་འདུག། དྲ་གྲོགས་ཚོ་ལ་རེ་བ་ཅི་འདུག་ང་ཅིག་ལྟ། ཨོ་ཡ། དྲ་གྲོགས་རིགས་ཀྱི་རེ་བ་ཅི་ཡོད་མ། ངས་གོ་རྒྱུ་འདྲ་ཞིག་ན། ལགས་སོ། སྡེ་དགེ་ལ་ཡག་ཐོག་ཡོད་རེད། རེད། དེ་ནས་ཉང་ཆུ་ཁ་ལ་ཡག་ཤི་ཡོད་རེད། རེད། ད་རུང་དཀར་མཛེས་ལ་ཡག་ཤི་ཡག་ཟེར་མཁན་ཅིག་ཡོད། ཨོ་ཡག་ཤི་ཡག་ཡག་ཤི་ཡག། རེད་རེད། རེད་རེད་རེད། ཁྱོད་རང་རེད་བ། ཡག་ཤི་ཡག་ང་རེད། རེད་རེད་རེད། ཡག་ཤི་ཡག་ཨོ། ཡ་ཡ་ཡ། ད་ངས་ནི་ངས་ངོ་མ་དེ་རྒྱུན་དུ་ངས་འདི་རིགས་དྲན་གི་ཡོད། ང་ནི་གླུ་ལེན་གྱི་ལས་དང་སྐད་ཆ་བཤད་ཤེས་ཀྱི་སྐད་ཆ་བཤད་ཤེས་ཀྱི་ཚིག་ལ་ཉན་ས་རེད་བསམ་གི་ཡོད། དེ་འདིའི་གོང་དུ་འབའ་གཞས་འཆམ་སྟེ་གླུ་དབྱངས་ལེན་ཏེ་ངས་འདི་ནས་བཀའ་རྩོམ་ཐུང་ཐུང་ཞིག་བྱེད་འདོད་བྱེད་གི། ཚང་མ་དགའ་པོ་ཡོང་བའི་སྨོན་འདུན་བྱེད། ཀ་ལི་ཀ་ཏ་བལ་ཡུལ་པེ་ཅིན་དང་། ཁ་བ་ཅན་གྱི་གྲོང་ཁྱེར་ལྷ་ས་སོགས། ག་ས་གང་དུ་ཡོད་པའི་མི་འདི་རྣམས་ང་ཡིས་བལྟས་ན་རང་བཞིན་གཅིག་པ་མཐོང་། ཅ་ཅོ་འུར་ཟིང་ཕྱོགས་ལ་མི་དགའ་ཞིང་། ཆ་ལུགས་ཞི་དུལ་སྣང་བ་ཁོང་ཚོ་ཡང་། ཇ་མར་གོས་དང་དཔེ་ཤག་མཐོང་བའི་ཚེ། ཉ་པ་རྒད་པོའི་སེམས་དང་ཁྱད་མི་འདུག། ད་རིང་སྐུ་གྲོངས་ངོ་བསྟོད་གཏམ་ལ་དགའ། ཐ་མ་མི་རྣམས་གཡོ་དང་སྒྱུ་ལ་དགའ། ད་ལྟའི་ཕལ་ཆེར་ཆོ་གའི་ཉམས་ལ་དགའ། པ་ཕ་ཨ་མའི་ཕྱོགས་ལ་ཞེན་པ་དང་། ཕ་རོལ་རིགས་མ་མཐུན་ལ་སྡང་བ་སོགས། བ་ལང་དང་ནི་རང་རིགས་མི་རྣམས་ཀྱི། མ་བཅོས་སེམས་ཀྱི་རྒྱུད་དང་གཅིག་པ་མཐོང་། རྩ་རི་གནས་སྐོར་བྱེད་པ་མི་དགོས་ཏེ། རྫ་ཡི་སུ་ར་ལུག་པ་ཡོན་གྱི་ཏེ། ཚ་གྲང་དཀའ་ཐུབ་བྱེད་པ་ལྟོ་ཡི་ཏེ། དབའ་ལེར་བསམ་ན་ཐམས་ཅད་ནོར་གྱི་ཏེ། ཞྭ་མོ་ཆོས་ཀྱི་བ་དན་བླ་རེ་དང་། ཟ་རྒྱུ་འཐུང་རྒྱུའི་མཆོད་པ་ཚོགས་འཁོར་སོགས། ང་ཅག་རྣམས་ཀྱིས་ཅི་དང་ཅི་བྱེད་པ། ཡ་མཚན་ལྟད་མོ་ཙམ་ལས་གཞན་མ་མཐོང་། ར་ཁང་ཁྱི་ཁང་ནང་དུ་སླེབས་པ་བཞིན། ལ་ལུའི་གོང་ན་བདེ་སྐྱིད་མི་འདུག་ཀྱང་། ཤ་ཁྲག་སྒྱུ་མའི་ལུས་འདི་མ་བརྗེད་པར། ས་སྟེང་འདི་ན་མི་སྡོད་ཀ་མེད་ལ། ཧ་ཅང་དྲང་པོ་བཤད་ན་དེ་འདྲ་སྟེ། ཨ་ཙི་གཞན་ཚོ་ཚིག་པ་ཟ་ལས་ཆེ། དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བརྩམས་ཏེ། སྔོན་མ་ང་ཚོ་སློབ་མ་ཡིན་དུས་སྐབས་སུ་སློབ་དེབ་ནང་ནས་སློབ་སྦྱོང་བྱས་མྱོང་། དེ་འདི་བཞུགས་ཀྱི་གྲོགས་པོ་རྣམས་ལ་འབུལ། ཚང་མ་དགའ་པོ་སྙན་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ། ད་ན་དྲ་གྲོགས་ཚོ་གི་ཅི་ཟེར་སོང་། དྲ་གྲོགས་ཚོ་གི་ཨ་ཅག་འབྲུག་མོ་ལ་སྤྲོ་མོ་འབད་ཤིང་གི་གོ། འབད་ཤིང་གི། རེད། ངས་སྙན་ངག་དེ་ཉན་ནས་ཨ་ཅག་འབྲུག་མོ་འབད་དེ་ཅི་ཟ་ག་རེད། རེད་རེད་རེད། ཕལ་ཆེར་དེ་དྲ་གྲོགས་ཚོ་མ་ཕོ་གསར་རྐྱང་རྐྱང་ཡིན་ས་རེད་གོ། རེད། དེ་ན་ང་ཚོ་གི་མཚམས་འདི་ནས་ ང་ཚོའི་སི་ཁྲོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁང་གི་བོད་སྐད་མདོ་འཛིན་པ་ང་ཚོ་བོད་ཀྱི་མིང་དུ་གྲགས་པའི་གླུ་མ་སྒྲོལ་སྦེ་ལགས། ཁྱད་པར་དུ་ད་རེས་ང་ཚོ་ཤམ་བྷ་ལ་དཔེ་ཀློག་བྱེད་སྒོ་གི་རོགས་ཁྲིད་པ་རྒན་སྒྲོལ་སྦེ་ལགས་ཀྱིས་རྣམ་པ་ཚོ་ལ་གླུ་དབྱངས་ཤིག་འབུལ་གྱི་རེད། ཚང་མས་དགའ་བསུ་ཞུ་རོགས། ཐུགས་རྗེ་ཆེ། ཨོ་ཡ། འདི་ན་འདུག་ན་ཆོག་ད་ཕར་མ་འགྲོ་ན་ཆོག་ལགས་སོ། ཨོ་ཡ། ལགས་སོ། ཐུགས་རྗེ་ཆེ། དྲ་ལམ་སོ་སོ་ན་ཡོད་པའི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཉིན་གུང་བཀྲ་ཤིས་བདེ་ལེགས། མཚམས་འདི་ནས་ངས་དེ་རིང་རྣམ་པ་ཚོའི་སྙན་ལམ་དུ། ང་རང་ཉིད་ཀྱི་ད་ལོ་ཕུལ་ནི་གི་ཆེད་སྒྲིག་གསུམ་པ། རྨི་ལམ་གྱི་རྩྭ་ཐང་གི་ནང་གི་ཕ་ས་ནོར་བུའི་གླིང་ཟེར་བ་ནས་གླུ་གཞས་འདི་དུམ་བུར་བརྒྱུད་དེ་རྣམ་པ་ཚོའི་བློ་བདེ་སེམས་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། གངས་ལ་རིན་པོ་ཆེ། ཚེ་རིང་ལ་སྐྱིད་པའི་ནམ་མཁའ་ཡར་ལ་གསལ་བཞིན་པ་ནང་དང་། སེང་གེ་དཀར་མོ་ཡི། ཡར་ཡག་པོ་ངོམ་ནས་བཀྲ་རེ་ཤིས་ཡ། སེང་གེ་དཀར་མོ་ཡི། ཡར་ཡག་པོ་ངོམ་ནས་བཀྲ་རེ་ཤིས། ཨ་རོ་དགའ་བ་ལ། ཡར་ཀླུང་གཙང་པོ་དེ། ཚེ་རིང་ལ་སྐྱིད་པའི་ནམ་མཁའ་ཡར་ལ་གསལ་བཞིན་པ་ནང་དང་། ཉ་ཆུང་གསེར་མིག་གི། སྐྱ་རྩལ་ཡག་པོ་ངོམ་ནས་བཀྲ་རེ་ཤིས་ཡ། ཉ་ཆུང་གསེར་མིག་གི། སྐྱ་རྩལ་ཡག་པོ་ངོམ་ནས་བཀྲ་རེ་ཤིས། ཨ་རོ་དགའ་བ་ལ། སྐྱ་རྩལ་ཡག་པོ་ངོམ་ནས་དགའ་བ་ལ། ཨ་རོ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཡོན་ཏན་གྱི་ཡོངས་གྲུབ་ཡོན་ཏན་གྱི་བྲོ་འཁྲབ་བསམ་བཞག་ཐལ། འབའ་ཡིན་ཡག་པོ་ཆགས་མི་ཤེས་ན་སྒྲོལ་སྦེ་ལགས་ལ་དེ་བྲོ་འཁྲབ་རོགས་ཅིག་བྱས་མྱོང་ས་དེ་གཟིགས་ཅིག་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ན་ཡང་བསྐྱར་ངས་གཞས་ཞིག་བཏང་ན། དེ་ངོ་མ་རེད། ཡོན་ཏན་གྱི་བྲོ་ཞིག་འཁྲབ་དགོས་ནི་མ་རེད། སྒྲོལ་སྦེ་གི་གཞས་ཞིག་བཏང་། དེ་བྲོ་ཞིག་བྱ་ཡ་ཡ་ཡ། ད་དེ་ཁྱོད་རང་ཨ་ལ་ཀི་རིན་ཀི་རིན། ཅི་འཕུང་མི་འཕུང་ཁ་གི་འཕུང་ར་མ་རྒྱ་མོ་ཚིག་གི་འཕུང་ད་ཤོག་ཀི་རིན་ཀི་རིན། ངོ་མ་ཤེས་ཀི་རིན་མེད་ཤེས། དེ་ངོ་མ་ཀི་རིན་མ་ཡིན། དེ་ཉིད་དུ་ཉིད་དུ་ཉིད་དུ། ཡ་ཡ་ཡ་ཡ། དེ་ཡིན། རེད། རེད། ད་ཁྱོད་ཡ། ཡ། དེ་ནས་ངས་འདི་ནས་མི་ཉག་གི་རྡོ་ར་འདི་ས་ཆ་འདི། ས་ཆ་གུང་དཀར་རྫོང་། གུང་དཀར་རྫོང་། མི་ཉག་གི་གུང་དཀར་རྫོང་ནས་གནམ་སྔོན་པོ་གི་གདུགས་ཕུབ། སྤང་ལྗོངས་སྔོན་མོ་གི་གདན་དང་ཁྲག་སྡུག་ཉི་མ་འདི་མོ་ཞིག་ཤར་དོ་ནས། སྐབས་དེ་ང་ཚོས་ཡང་དཔེ་ཀློག་བྱས། ཀློག་འདོན་བྱས། དཔེ་ལྟ་བྱས། དེ་མི་ཚད་གི་ང་ཚོའི་མྱོང་རོལ་ཚང་མ་དྲ་གྲོགས་ཡོངས་ལ་འབུལ་གོ་ནས། འདི་མོ་གི་སེམས་པ་དགའ་ལྷང་ལྷང་གི་དུས་སྐབས་འདི། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཞིག་ཐུང་ཐུང་ཞིག་ལེན་ན་ཡོན་ཏན་གི་ཡང་ཞབས་བྲོ་ཟིག་འཁྲབ་རྒྱུ། བཀའ་དྲིན་ཆེ། ངས་ཆེད་དུ་ཆོག་གདན་འདྲེན་ཡིན་ནོ། ད་ཉིན་ཧྲེ་ཟིག་གི་མང་པོ་བཀྲམ་ཡོད་དོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཁྲ་ལུ་ཁྲ་ཏོ་དེ་ཤམ། ཞྭ་དེ་འཕུར་བཟོ་ཞྭ་དེ་ཐུང་ཐུང་ག་པ། ཤར་ཕྱོགས་རི་བོའི་རྩེ་ནས་ཚེ་རིང་ལ་སོང་སོང་། དཀར་སེར་བོ་ཟླ་བ་ཤར་སོང་ཚེ་རིང་ལ་སོང་སོང་། དཀར་སེར་བོ་ཟླ་བ་ཤར་སོང་ཚེ་རིང་ལ་སོང་སོང་། མ་སྐྱིད་བོ་ཨ་མའི་ཞལ་རས་ཚེ་རིང་ལ་སོང་སོང་། ཡུལ་ལ་བོ་འཁོར་འཁོར་བྱས་སོང་ཚེ་རིང་ལ་སོང་སོང་། ཡུལ་ལ་བོ་འཁོར་འཁོར་བྱས་སོང་ཚེ་རིང་ལ་སོང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཡོད་དེ་ད་ཚུར་བྱུང་འགྲོ་ཤ་སྐམ་པོ་ཡག་པོ་ཆགས་ཀྱི་རེད། རེད། ད་གོང་དུ་ང་ཚོས་གི་འདར་དབྱངས་ཀྱི་མཆན་བཀོད་པ་ནང་ལ། ཞོལ་རོང་ལོ་ཉ་ཚུ་ཡི་སུ་ཨ་ཟེར་མཁན་མང་པོ་འདུག་ཨ། དེ་མང་པོ་ཡོད་འདུག་ད་རེས་ད་ཉིན་ཧྲེ་དེ་སྒྲོལ་སྦེ་ལགས་རེད། རེད། ནང་བཞིན་དེ་ཕལ་ཆེར་སེ་ར་ན་རྒྱ་ཡིན་ས་རེད། ད་མཚམས་འདི་ནས་ང་ཚོའི་ཁམས་ཉག་རོང་གི་ཕོ་གསར་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་གསར་འགྱུར་གྱི་ད་ནི་མདོ་འཛིན་པ་དང་ད་ནི་གངས་རི་རྩྭ་ཐང་ལེ་ཚན་གྱི་གློག་བརྙན་བཟོ་ལྟ་ཐེངས་འདིའི་ང་ཚོ་ཤམ་བྷ་ལ་དཔེ་ཀློག་གི་འགོ་ཁྲིད་པ་ཤེས་རབ་རྣམ་རྒྱལ་ལགས་ཀྱིས་རྣམ་པ་ཚོ་ལ་གླུ་དབྱངས་ཤིག་འབུལ་རྒྱུ་རེད། ཚང་མས་དགའ་བསུ་ཞུ་རོགས། ཡ། ད་རྒན་ལགས་ཀྱིས་དེ་འདྲ་ངོ་སྤྲོད་བཟོ་ཚར་དུས་ངོ་མ་ཁག་པོ་འདྲ་ཅིག་རེད་ཞུ་གོ། མ་གཞི་ད་རེས་ཡོན་ཏན་ལགས་ཀྱི་ཞབས་བྲོ་ཅིག་རྒྱག་དེ་ལས། རེད། དེ་ནས་ང་ཚོ་ཕ་ཡུལ་ལ་ཉག་བྲོ་འདྲ་ཟེར་གྱི་ཡོད་རེད། ཡ་ཉག་བྲོ་ཅིག་དེ་ནས་ཐུང་ཐུང་ཅིག་རྒྱག་ན། རེད། ཉག་བྲོ་ཡག་པོ་ཅིག་རིང་པོ་རྒྱག་ན་ཆོག་རིང་པོ་རྒྱག་ན་ཡང་ང་ཚོ་དུས་ཚོད་འགོར་འགྲོ་རྒྱུ་རེད། རེད། དུས་ཚོད་མི་འགོར་ཨ། རེད། ནང་བཞིན་ནས་ཡག་འདུག་ཉག་བྲོ་ཐུང་ཐུང་ཞིག་རྒྱག་ཨ། རེད། དེ་རིང་ནང་ལ་སྐར་མ་ཡོད། ཨོ་ཉི་མ་སེར་པོ་ལ་ཤར་ནས་ཤར། སོ་ཉི་མ་སེར་པོ་ལ་ཤར་ནས་ཤར། ཨོ་ཡ། ཕ་ཡུལ་གྱི་བྲོ་ཡག་མོ་ཅིག་འཁྲབ་ཐལ་ཡ། ད་དེ་རིང་ཉི་མ་གཉིས་ཤར་ཚར་དེ་ལས་གི། རེད། ད་གཤམ་ནས། གཤམ་ནས་ད་རུང་མུ་མཐུད་དེ་རྣམ་རྒྱལ་གྱི་གླུ་ལེན་རྒྱུ་དེ་ཡག་མོ་འདི་རེད་ད། ཁོ་རྒྱུས་ཡོད་རེད་མོ། བྲོ་འཆམ་རྒྱུ་དེ་ཁོ་གི་མགོ་རྗེས་རེད། གཞུང་དངོས་གཞི་དེ་གླུ་རེད། ཨོ་དེ་ཨ་རེད། ཁྱེད་རང་ཡ་ད་རུང་གླུ་ཡང་སྙན་པོ་ཞིག་ད་འཇོལ་མོ་མི་འཇོལ་མོ་ཚོ་ནི་གླུ་ལེན་ཞིག་བྲོ་འཁྲབ་གི་འདི་འདྲ་ཡིན་ཚ། ད་ང་ཚོ་ཡ་ཤི་དོ་ཡ་ཤི་ཤི་ཚང་མ་གི་འདས་ཚར་དེ་ལས། ད་ཡ་ཤི་ཤི་ཤི་གི་ཅིག་འདས་རེད། ད་རྩེད་མོ་ཡིན་ཚང་མ་ལ། རྒན་ཡར་གདོང་གི་ཡ་ཤི་གི་མེད་ཨ། ཡར་གདོང་གི་ཨ་ཅེ་ལ་བྲོ་ཟེར་གྱི་དེ། ཨོ་ཡ། ང་ཚོ་ཅིག་ཕྱིན་པ་རེད། ཨོ་རེད་རེད། དེ་སྙན་པོ་ཡོད། ཨ་ཅེ་ལ་ནི་ཡོ། ཡ་འགྲོ་ཡང་མཚོ་ཁ་ནི། ཨ་ཅེ་ལ་ནི་ཡོ། ངང་པའི་ངང་ཕྲུག་ཁྲིད་སོང་ཤོག་ཨ་རི་ལོ། ངང་ཕྲུག་ཨ་མ་མ་འབོད་ང་རང་ཨ་མ་དྲན་ཤོག་ངང་ཕྲུག་ཨ་མ་མ་དྲན་ང་རང་ཨ་མ་དྲན་ཤོག་བཀྲ་ཤིས་བདེ་ལེགས། སེམས་པ་ཕྱི་མ་གཏོང་མེད་ཨ། ང་མ་སྙན་པོ་འདུག་ཡག་པོ་དྲང་མོ་འདུག་ཨོ་ཡ། ཐུགས་རྗེ་ཆེ། སྐད་པོ་དེ་ང་ལ་བཞེས་རོགས་ཨ། ཨོ་ཡ། ད་རུང་འུ་ཅག་ང་ལ་སྐར་མ་ཁ་ཤས་ཤིག་ང་ལ་ཡོད། རྒྱ་དང་ངོ་ཡོད་ནས་ནན་ཧྲན་རེད་དེ། རེད་དེ། ང་དེ་ནན་ཧྲན་ཅིན་འདྲ། ལགས་སོ་ལགས་སོ། ད་ད་རུང་རྣམ་རྒྱལ་གྱི་བྲོ་དེ་ང་རང་ཡོད་གོང་མ་དེ། ད་རུང་ང་ཚོ་ད་མདོ་བོད་ཡིག་སློབ་འབྲིང་གི་སློབ་མ་རྣམས་ཀྱིས་ཀྱང་བྲོ་ཡག་པོ་འཆམ་གྱི་རེད་བསམ། དེ་ན་ཁྱོད་ཚོ་གི་ནང་ལ་བྲོ་ཡག་མོ་འཆམ་གྱི་རེད། མང་པོ་ཡོད་རྒྱུ། ཁོ་ཡིན་ཙང་། ཡ་ལགས་སོ། ཁྱེད་རང་གིས་བྲོ་ཡག་མོ་ཞིག་འཆམ་རོགས་ཨ། ཁྱོད་ལ་སྐད་པོ་ཨོ་གི། འདི་དགོས་མ་རེད་ཨ། རོལ་དབྱངས་དགོས། རོལ་དབྱངས་ཅི་ན་ཅི་གྲ་སྒྲིག་ཅི་ཁྱོད་ཀྱི་མིང་ཅིག་བཏང་ད་ནི་ཁོ་ཚོ་གཏོང་གི་རེད། འབའ་གཞས་ཅིག་གཏོང་རོགས། ད་ང་ཡུལ་ལ་གྲགས་རྒྱུ་དུ་ཉན་སོང་། འབའ་གཞས་འཁྲབ་སང་ཅིག་ནང་འདྲ་ཡོད་ས་རེད། ཡོན་ཏན་གྱི་འཁྲབ་དེ་འཁྲབ་མི་སང་དུ་ཟིག་ད། བཀྲ་ནས་དེ་ནི་ཨེ་རེད། རེད། ལྟད་མོ་འཁྲབ་དུ་ཟེར་གི་ཡོད་ཀྱི་རོ། སྐད་འདི་ཆུང་ཆུང་འདྲ་འདྲ་ཞིག་རེད་ཟེར་ན། སེམས་ཐད་བཞག་ཟེར། འདི་འདི་གི་འདི། འདི་འདི། ཀྲང་ཧྲེང་ང་ཚོ་འདི་ཀྲོང་རྒྱག་ཉེ་ཞིག་མེད། ཀྲང་ཧྲེང་比声音还大。འདི་སྒྲ་དེ་ཀྲོང་འགྲོ་ཞིག་མེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངོ་མ་ཡག་མོ་འཁྲབ་ཐལ་ཨ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མི་ཟེར་རྒྱུ་དེ་མི་རྟག་པ་རེད་འདུག་སེམས་ཟེར་རྒྱུ་དེ་མི་རྟག་པ་རེད་འདུག་ཡེ་དེ་གི་འབའ་གཞས་ཅིག་ཆོག་ཟེར་ཆོག་མི་མི་ཁེ་ན་རེད། ད་བུ་མོ་གི་ཞབས་བྲོ་འབའ་གཞས་ཆོག་ཟེར་ཡོང་ཆོག་མི་ཁེ་ན་རེད། ད་ང་ཚོ་ཁྱོད་ལ་ཡང་གོ་སྐབས་སྤྲད་ཆོག་ད་གོ་སྐབས་ཁྱོད་ལ་སྤྲད་ཨོ། ད་མཚམས་འདི་ནས་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་གྲགས་ཅན་འཆི་མེད་དབང་མོ་ལགས་ཀྱིས། རྒྱ་སྐད་བཤད་རྒྱུ་བོད་སྐད་བཤད་རྒྱུ་ཁྱེད་རྣམ་པས་གོ་མྱོང་གི་རེད་བ། རེད་རེད། རེད་བ། ཡིན་ན་ཡང་འཆི་མེད་དབང་མོ་གི་གླུ་ལེན་རྒྱུ་དང་བྲོ་འཆམ་རྒྱུ་དེ་རིག་མྱོང་མཁན་དེ་ཉུང་ཉུང་ཡིན་གྱི་རེད་བསམ། ད་དེ་ཡིན་དུས་ལ་གལ་སྲིད་འཆི་མེད་དབང་མོ་གི་གླུ་ལེན་པ་དང་བྲོ་འཆམ་པ་དེ་རིག་ན་ཁྱེད་བསོད་ནམས་ཆེན་པོ་རེད་བསམ། རེད་བ། ད་དེ་ན་མཚམས་འདི་ནས་ང་ཚོས་སྤྲོ་སེམས་ཁོང་ཡི་ངང་ནས་འཆི་མེད་དབང་མོ་ལགས་ཀྱིས་དང་པོ་གླུ་དབྱངས་ཤིག་ལེན་གི་མ་རེད། ལགས་སོ། གླུ་དབྱངས་ལེན་ཚར་དུས་ཞབས་བྲོ་འཆམ་ཆོག་འབའ་གཞས་ཤིག་ཆགས་ན་མི་ཉག་གི་བྲོ་ཞིག་ཆགས། ཨ་ཡ། ད་འདི་སྐད་ཨེ་ཡོད་དུ་གོ། སྐད་མེད་དུ་བ། སྐད་ཡོད་ཤེས་ཨེ་འདུག་མེད་དུ། ཡོད་དུ་བ་མེད་དུ། ཨེ་ཡོད་དུ། ཀ་རེ་ཡོད་མཁན་ན་ཀ་རེ་མེད་མཁན་ན་ཅི་རེད། ཀ་རེ་ཡོད་མཁན་ཀ་རེ་མེད་མཁན་དེ་ནི་ང་གི་གླུ་ཅི་ལེན་དུས་མེད་པའི་གི་རེ་བ་ཡོད། ཨ་ཙི་ཙི་ཞིག་ལས་ངོ་མ། ང་ལ་བྲོ་ཅིག་འཁྲབ་གླུ་ཅིག་ལེན་ཟེར་དུས་ངོ་མ་ང་ལ་ཁུར་པོ་ཆེན་པོ་འདྲ་ཅིག་སྟེར་སོང་ཨ། ད་ཅི་ལེན་དགོས་ཀྱི་རེད། ང་མི་ཉག་གི་གླུ་ཅིག་ང་མི་ཉག་གི་ལ་གླུ་ཅིག་ཨ་ལེ། ཟི་ཞེས་ནི་ང་ལེན་མི་ཤེས། མི་ཉག་གི་ཕ་ཡུལ་མི་ཉག་གི་ཐོན་དུ་མི་ཉག་གི་ལ་གླུ་ཞིག་བླངས་ན་ཡག་གི་རེད། དེ་ངོ་མ་ཡག་གི་རེད་རེད། འདི་འདྲ་གི་ཁོ་ཡིན་ནི་ཆ་རེད་དེ་ང་ལེན་མི་ཤེས་དུ། ཅི་ལེན་ན་དགའ་གི་རེད། འདི་ན་རྒྱ། ང་གཉིས་འདི་ཡ། ཁོ་ཚོ་ཚང་མ་གི་ནན་ཧྲན་ཟིག་ང་གླུ་ལེན་དུས་ཚང་མ་སྐྲག་ནས་འགྲོ་གི་རེད་བསམ་དུ། དེ་ནས་ཁྱོད་ཡོད་ན་ཡང་ཁོ་ཚོ་ཚུར་ལ་ཁ་འཁོན་གྱི་རེད་པ་བསམ་དུ། ཁྱོད་ང་ལེན་རོགས་ཅིག་བྱེད་ཡ། ང་ཡིན་ན་ཁུར་ཁེར་མ་བསྡད་ན་དགའ་ཆེ། ཁྱེད་ཚོ་ཟེར་ནས་ནང་རྒྱ་ང་མ་རོགས་ཟེར་ལ་ཡིན། ང་ཚོ་ཚིག་པ་ཟ་མཁན་ན་རེད། ཁོ་ཚོ་སྤྲོ་ལ་ཤི་ཚ། ཡུལ་ཧྲེང་མི་ཚོ་ལྟ་འདོད་མེད། ང་ཁྱེད་རང་ལྟ་འདོད་ཆེ། ང་ཁ་པང་ཁོ་ནས་འདས་དོ་དེ། ཡ་ད་ཁྱོད་ཅི་བཤད་ཀྱི་ཁོ་གཉིས་མཉམ་པོ་ཡིན་ཡ་རེད། ང་གཉིས་མཉམ་པོ་ཅིག་ལེན་ཨ། ངོ་མ་མཉམ་ལེན་བྱེད་མཁན་མེད་དེ་མི་འདུག་སོང་། ཨ་རེད། མཉམ་ལེན་ཅིག་བྱས་ན་ཡག་ས་རེད་པ། ཨ་ཅེ་འཆི་མེད་ཀྱི་གླུ་སྐད་དེ་གོ་མཁན་དེ་བསོད་ནམས་ཆེན་པོ་རེད་ཟེར། ཡ། དེ་ནས་ལོ་30ཅིག་གི་སྔོན་ལ་ཨ་ཅེ་ང་གཉིས་གཟི་ཚ་སྡེ་དགུ་ལ་ཅིག་འགྲོ་ཟིན་ཡིན་ལ། རེད། དེ། གཟི་ཚ་སྡེ་དགུ་ལ་མདོ་འཛིན་བཟོ་དེ་ད་དེ་དུས་ལ་ཆར་པ་སྤྲོ་མོ་ཅིག་འབབ་ཤིང་ག་དེ། ང་གཉིས་ཀྱི་ལྷུང་དོ་དེ་ནས་སྐད་དེ་ཚོ་ལེན་པ་ན་སྤྲོ་མོ་རེད་ཐི་ཡ། དེ་དུས་ང་གཉིས་གླུ་ཅིག་ལེན་ཟིན་ཡིན་ལ། དེ་དེ་དེ། ཁྱོད་ཨེ་དྲན་ད། ད་ཁྱོད་དེ་འདྲ་ཟེར་དུས་ང་ཨོ་ང་དེ་ཡ་ཡ་ཤི་ཤི་ཤི་ད་མཉམ་པོ་གླུ་ཅིག་ལེན་བསམ་རྒྱུ་དེ་ད་གཟོད་དྲན་ཐི། ཡ་ཡ་ཡ། དེ་ན་དེ་ཡིན་དོ་ཨ་ནི། དེ་དེ་འདི་བ་དེ་རིང་བཀྲ་ཤིས་པའི་ཉི་མ་ཟིག་རེད་རེད། དེ་རེད་དེ་རེད། དེ་དེ་ལས་ཨེ་རེད། རེད་རེད་རེད། གཅིག་གཉིས་གསུམ། དེ་རིང་བཀྲ་ཤིས་པའི་ཉི་མ་གནམ་ལ་སྐར་མ་བཟང་། བཀྲ་ཤིས་པའི་གླུ་དབྱངས་ལེན་བསོད་ནམས་ཆེན་པོ། རང་ཡུལ་ཕྱོགས་ལ་གསེར་གྱི་ཉི་མ་གསེར་གྱི་ཉི་མ་ཤར་ཤོག་ཡ་ལ་སོ། བཀྲ་ཤིས་ཤོག་ཡ་ལ་སོ། བཀྲ་ཤིས་ཤོག་ད་ང་གཉིས་དེ་ག་ན་རྒྱུ་ཚིག་བ་ཅེ། ག་ན་རྒྱུ་ཚ་ཚིག་བ། བཀྲ་ཤིས་ཤོག་ཟེར་ན་དགའ་རྒྱུ་མ་རེད། ང་འདི་ན་ནི་འདི་ང་གཉིས་གླུ་ལེན་དུས་ཕུ་ན་ལ་བྱ་རྒོད་ཅིག་རེད་ཟེར། དེ་ནས་ང་བྱ་རྒོད་ལ་བལྟས་ནས་དེ་ནས་གླུ་ལེན་རྒྱུ་དེ་མ་ཤེས་ཐལ། ངོ་མ་བྱ་རྒོད་གི་འདི་ན་ཕ་ཕུ་ནས་འགྲོ་ནས། ངེད་ཀྱི་ང་ཚོ་ཚེ་འདས་ཅིག་གླུ་ལེན་རེད་ལ། ང་གཉིས་ཕན་ཚུན་ལྟ་དགོས་རེད་གོ། ཁྱོད་ཡིན་ན་བྱ་དགའ་འདྲ་ལྟ་མ་འདུག་ངོ་མ། ཨ་རེད། དེ་ང་དེ་ཆེད་ལས་མིན་པའི་ཅེ་རེད་ཡ། ཨ་ཅག་གིས་གླུ་ཞིག་ནང་ནས་འཆི་མེད་དབང་མོ་གི་འདི་ན་བྲོ་ཐུང་ཐུང་ཞིག་ཆགས། ང་བྲོ་མི་འཁྲབ། ད་ང་འདུག་ལི་ད་ང་བྱ་ཐུང་ རེ་བ་ཆེ་པོ་འདུག་གོ། ཨ་རེད། ངོ་མ་འདུག་འཆི་མེད་དེ་ཧྲེང་ཡིན་ཧང་ཧང་ཟེར་གི་འདི་ར་ཡོད། ཨོ་དེ་ནས་ཁོ་ཚོ་ངོ་མ་ཁོ་ཚོ་གླུ་ལེན་མཁན་མཁས་པ་དྲང་མོ་མ་ཁོ་ཟིན་ས་རེད། ད་ལགས་ཆེ་ཡ། ངོ་མ་རྩེད་མོ་ཡག་པོ་རྩེ་གི་འདུག་ད་ཤམ་བྷ་ལ་གི་དཔེ་ལུགས་ཟེར་བ་དེ་ད་རུང་མཚམས་འདི་ནས་ང་ཚོ་རྣམ་རྒྱལ་གྱི་བྱ་དགའ་སྤྲད་དགོས་ཀྱི་རེད་གོ། བྱ་དགའ་སྤྲད་ཚར་གྱི་ད་རུང་ང་ཚོ་མུ་མཐུད་དེ་རང་ཉིད་དགའ་བའི་དཔེ་ལུགས་བཤད་དགོས་ཀྱི། ཡ་དྲ་གྲོགས་རྣམ་པ་ཡང་ང་ཚོ་མུ་མཐུད་ནས་བྱ་དགའ་སྤྲད་ལེ་ཡིན་གོ། དེ་ན་ཐེངས་འདི་ལ་ང་ཚོ་བྱ་དགའ་སྤྲད་སྟངས་ཀྱི་ རྣམ་པ་དེ་ཏོག་ཙམ་མི་འདྲ་བ་ཅི་རེད་ཟེར་ན་ནང་དོན་དེ་ཏོག་ཙམ་འགྱུར་བ་འགྲོ་བ་རེད། ང་ཚོ་ཐེངས་འདི་ལ་ད་གཡོན་དུ་ཤམ་བྷ་ལ་མི་ཟེར་ནས་ཅི་ཟེར་ན་དགའ་རྒྱུ་རེད་གོ། 我爱家乡 འདྲ་ཅིག་ཟེར་ན་དགའ་རྒྱུ་རེད། ང་ཚོ་ཕ་ཡུལ་གྱི་འདི་བརྗོད་དོན་འདྲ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 ་ཅིག་ཨེ་རེད། འོ་རེད། དེ་ན་གཅིག་གཉིས་གསུམ་ཟེར་ཚར་དུས་དྲ་གྲོགས་ཚང་མ་ག 我爱家乡 ཟེར་གྱི་དེ་ཀི་རུག་བྱེད་ཨ། འོ་ཡ་ད་ཡིན་ཡ། ལྔ། བཞི། གསུམ། གཉིས། གཅིག། གཅིག། ཁྲག། འོ་ཡ་འོ་ཡ། ང་དེ་ནི་སྐད་ཡིག་སྐད་ཡིག་མི་ཤེས་ཨ། མ་རེད། ལམ་འགྲོ་ཞིག་ 草原浪子 ཟེར་མཁན་དེ་རེད་ག། ཨོ། དེའི་རྗེས་ལ་དེ་善 ཟེར་མཁན་དེ་རེད་ག། ཨོ། དེའི་རྗེས་ལ་དེ་快乐 ཟེར་མཁན་ཅིག་ག། ད་རུང་གཅིག་དེ 卓嘎说科普 ཟེར་མཁན་ཅིག་ག། རེད་དེ། མི་གསུམ་མ་གཏོགས་ཡོད་མ་རེད། དགོངས་པ་མ་ཚོམ་ཨ། ཟེར་ལེ་ངས་འདི་ང་ཚོ་ཡོན་ཏན་ལགས་ལ་ཅིག་ཟེར་ལེ་ཡིན། ཨོ་ཡ། 科普 ཚོ་ལ་ད་ཅིག་སྤྲད་ན་སྤྲད་ཆོག་གི། ཡ་ཡ་ཡ། མུ་མཐུད་ནས་ཞུ་རྒྱུ་ཨ། དེ་ནས་གོང་གི་དྲ་གྲོགས་གསུམ་དེ་ང་ཚོ་ལ་མདའ་ཡོང་ཐོག་ནས་རྒྱུན་འབྲེལ་གྱི་ཞོར་དུ་རྒན་རྣམ་པ་གི་ཕུལ་རྒྱུ་གི་ང་ཚོ་གི་ལས་བྱེད་ཀྱི་དཔེ་ཆ་དེ་རྣམ་པ་ཚོ་ལ་བསྐུར་འོང་རྒྱུ་ཡིན་གོ། ཨོ་ཡ་ད་རུང་ཅི་ཡོད་རེད་ཨ།